ཡབ་རྗེ་གི་མགུར་མ་བཟོ་ན་དེ་གསུངས་ནོ། རིགས་དྲུག་གི་སེམས་ཅན་མར་བསྒོམས་ཀྱང་། སྡུག་བསྔལ་གྱིས་གདུངས་ཚེ་གད་མོ་ཤོར་ཟེར། བྱང་སེམས་ཀྱི། འོ་ཡ། ཐེག་ཆེན་གྱི་ཕྱོགས་ལ་རེ་ཐག་ཆད། བྱང་སེམས་ཀྱི་གཟུགས་བརྙན་བདག་ལ་གཟིགས་ཟེར་ནས། འོ་ད། འོད་དཔག་མེད་ལ་བྱིན་རླབས་དེ་མོ་ཞུས་ནོ། ད་རིགས་དྲུག་གི་སེམས་ཅན་མར་བསྒོམས་ཀྱང་ཟེར་ནས། ད་མར་ཤེས་དྲིན་དྲན་དྲིན་གཟོ། འོ་ད་དེ་མོ་སྒོམ་མེད་ནས་དེ་ན་ར་དེ་རིགས་དྲུག་གི་སེམས་ཅན་མར་བསྒོམས་ཀྱང་ཟེར། རིགས་དྲུག་གི་སེམས་ཅན་མར་སྒོམ་མེད་ནས་དེ་ན་ར། ད་བྱང་ཆུབ་ཀྱི་སེམས་དེ་ངོ་མ་མ་སྐྱེས་ན། ད་དོན་དག་ཆི་ཡོང་རྒྱུ་རེད་དེ་ཟེར་ན། ད་སྒོམ་མེད་ནས་དེ་ན་ར། སྡུག་བསྔལ་གྱིས་གདུངས་ཚེ་གད་མོ་ཤོར་ཟེར། ད་རང་གི་མི་ར་ནས་དེ་མོ་ཟིག་གི་ལ་ཀ་ད་སྡུག་བསྔལ་ཡོང་ན་ད་འོ་ད་འཕྲོད་ད་དེ་ཟེར་ད་གད་མོ་ཤོར་རྒྱུ་རེད། དེ་མིན་དེ་རང་གི་ཧྲ་ནི་ཟིག་གི་སྟེང་ང་རང་གི་ཞིག་གི་སུ་གོ་ན་ར་རང་གི་གཉེན་འདྲ་དེ་མོ་སྟེང་ང་སྡུག་བསྔལ་ཡོང་ན། ད་སུ་དང་སུ་ཡིན་ན་ར་བློ་མ་སྦྱངས་པའི་ག་ཟིག་ཡིན་ན་ར་ད་གད་མོ་ད་གང་ནས་ཤོར་རྒྱུ་ར་ད་དེ་མི་བཟོད་པ་དེ་ཡོང་རྒྱུ། འོ་ཡ། ད་དེ་མིན་ན་ནི་དགྲ་གི་སྟེང་ང་ད་སྡུག་བསྔལ་ཐོན་སྟེང་ང་ད་གད་མོ་ཤོར་བ། འོ་ཡ། སྡུག་བསྔལ་གྱིས་གདུངས་ཚེ་གད་མོ་ཤོར་ཟེར། འོ་ད་དེ་ཤོར་དགོས་དུས་ད་ཚོ་ད་ཐེག་ཆེན་གྱི་ཕྱོགས་ལ་རེ་ཐག་ཆད་ཟེར་ནོ་དེ་མོ་ཡིན་ཐང་ན་ད་ཐེག་ཆེན་གྱི་ཕྱོགས་ལ་ད་རེ་བ་མེད་གི། འོ་བྱང་སེམས་ཀྱི་གཟུགས་བརྙན་བདག་ལ་གཟིགས་ཟེར་ནོ། འོ་དེ་མོ་ཡིན་ཐང་ན་ད་བྱང་ཆུབ་སེམས་དཔའི་གཟུགས་བརྙན་འདུག་བྱང་སེམས་ཀྱི་གཟུགས་བརྙན། འོ་ཡ། ན་སུ་གོ་ནི་རེད། ད་བྱང་ཆུབ་ཀྱི་སེམས་དེ་ཡོང་དགོས་བཏང་ན་ད་ཕྱོགས་རིས་མེད་ནོ་གི་སེམས་ཅན་སུ་དང་སུ་ལ་དམིགས་ནས་ར་ད་དེ་ཡོངས་སུ་རྫོགས་པ་ད་སངས་རྒྱས་ཀྱི་གོ་འཕང་ལ་འགོད་འདོད་ཀྱི་བསམ་པ་འོ་དེ་མོ་ཡོང་དགོས། ད་ཕྱོགས་རིས་མེད་ལ་ཆ་མཉམ་པོ་ཞིག་ཡོང་དགོས། ཡང་ང་རང་གི་གཉེན་འདྲ་དེ་མོ་བ་གི་ཅིག་དེ་གི་བདེ་བ་ལ་མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་ལ་འགོད་འདོད་ཀྱི་བསམ་པ་དེ་ཡང་ཤུགས་དྲག་ནས། ཡང་བར་མ་ར་དགྲ་ར་དེ་ཡང་དེ་མོ་གི་བློ་དེ་ཡང་ཅིག་ཇེ་དམའ་ཟིག་མིན་དེ་མེད་ནས་དེ་མོ་ཡིན་ན་དོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མེད་ནོ་གི་ཐག་རེད། འོ་དེ་རེད། འོ་ད་དེ་མོ་མྱོང་བ་ཁྱད་པར་ཅན་སྐྱེ་བ་ནི། ཤུན་པའི་ནང་གི་བུར་ཤིང་དངོས་ཀྱི་རོ་དང་འདྲ་བས་ཟེར། འོ་ད་ཤུན་པའི་ནང་གི་ད་བུ་རམ་བུར་ཤིང་ངོ་མ་གི་རོ་དང་འདྲ་གི། ད་དེ་ཉ་བ་ག་རོ་གི་སྟེང་ན་ཁྱད་པར་དེ་ཡོད་གོ། ཤུན་པའི་ནང་གི་བུར་ཤིང་དངོས་ཀྱི་རོ་དང་འདྲ་བས་སེམས་བསྐྱེད་མཚན་ཉིད་པ་ཡིན་ཏེ་ཟེར། ད་ལྟ་སེམས་བསྐྱེད་དངོས་གནས་པ་རེད། དོན་འདི་ལ་དགོངས་ནས་ལྷག་བསམ་བསྐུལ་བ་ལས་ཀྱང་ཟེར། ད་ལྷག་བསམ་བསྐུལ་བ་ན། ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་སྟེ། རོ་ལྟ་བུ་ནི་འདི་ལ་དོན་སེམས་ཡིན། ཞེས་གསུངས་སོ་ཟེར། འོ་ཅག་ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་སྟེ་ཟེར། ཤུན་པ་གི་རོ་མྱོང་བ་དེ་བཞིན་དུ་ད་ཚིག་རྗེས་འབྲང་བའི་གོ་བ་འོ་དེ་མོ་ཡིན་དང་ན་སྨྲ་བ་སྟེ། འོ་ཡ། རོ་ལྟ་བུ་ནི་འདི་ལ་དོན་སེམས་ཡིན་ཟེར། ད་རོ་ལྟ་བུ་ཡིན་གྱི་ན་ད་ནང་གི་རོ་ལྟ་བུ་ཡིན་གྱི་ན་ད་འདི་ལ་དོན་སེམས་ཡིན་ཟེར་ད། འོ་ཡ། སུ་གོ་ནི་རེད། ད་དོན་སྟེང་ནས་སྐྱེས་དང་། འོ་དེ་རེད། ད་ཚིག་རྗེས་འབྲང་བའི་གོ་བ་ཙམ་འདྲ་འོ་དེ་མོ་མིན་ན་ནི། ད་དོན་སྟེང་ནས་རྒྱུད་ལ་སྐྱེས་དང་མོ་འོ་དེ་མོ་ཡིན་གྱི་ན་ད་ཤུན་པའི་ནང་གི་བུ་རམ་གི་རོ་དང་འདྲ་བ། ད་དེའི་ནང་གི་སྙིང་པོ་དེ་ད་རང་གི་རྒྱུད་ལ་ད་བླངས་འགྲོ་ནི་རེད། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་བྱུང་བ་ཡིན་གསུངས་ཏེ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བཏང་ན་ད་རང་གི་དམ་པའི་ཆོས་མང་བོ་ཐོས་པ་ཡིན་ནོ། བསམ་པ་ཡིན་ནོ། སྒོམ་པ་ཡིན་ནོ་དེ་གི་ད་ལག་རྗེས་ཞོག་སོང་། ད་དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་བྱུང་བ་ཡིན་ཟེར་ན། དམ་པའི་ཆོས་ཀྱི་འོ་མ་བསྲུབ་གོ་ནོ་དེ་ཡིན་ན། འོ་མ་དཀྲུག་གི་ནས་དེ་གོ་ནོ་དེ་ནང་གི་མར་ལེན་གྱི་ཟེར་ནས་ད་དཀྲུག་གོ་ནོ། གསུང་རབ་ལ་ཐོས་བསམ་ཡེད་གོ་ནོ་དེ་ར་ནང་གི་མར་ལེན་གྱི་ཟེར་ནས་རྒྱུད་ལ་ཅིག་སྐྱེ་གི་འཇུག་གི་ཟེར་ནས་ད་ཐོས་བསམ་ཡེད་གོ་ནོ་དེ་ཡིན་ནི་ད། འོ་དེ་མིན་འདི་ཅིག་ག་བ་གི་ཁ་ཁག་ཐབས་ཀྱི་ཟེར་ནས་ཁོ་གི་འདི་ཟེར་ན་ངས་འདི་ཟེར་ཡ་ཟེར་ནས། ད་ཤག་འགྱེད་ཙམ་པོ་གི་ཆེད་དུ་ཐུག་གི་ཡེད་ཐུབ་ན་ཡང་ཀུན་སློང་། འོ་ད་ཀུན་སློང་གི་སྟེང་ནས་ར་ཅིག་ཟིག་ག་ཡེད་གོ་ནི་རེད། རང་གི་རྒྱུད་ལ་ཕན་ཟིག་ཡོང་ཐུབ་གི་ད་རྒྱུ། འོ་དེ་ད་དེ་ཡོང་ག་དཀའ་ནི་རེད། ད་ཡོང་ག་དཀའ་ན་ར་དེ་སུ་གོ་ནི་རེད། དེ་ཚིག་ཁ་ན་མོ་བྱས་ནས་དེ་སུ་གོ་ནི་རེད། གོམ་པ་གང་སོ་ཐུག་ན་ར་དེ་གོམ་པ་གང་རེ་ཟེར་ནས་འོ་ཐུག་རྒྱུ་དགོས་ནི་དེ་མོ་ཟེར། འོ་ཡ། དེ་ནས་བྱང་སེམས་ཀྱི་རིགས་ཅན་དབང་པོ་རྣོན་པོས་ད་ངེས་པ་མོ་ག་བཤད་རྒྱུ་རེད། གོང་ན་ཁུ་གི་ལམ་ཞུགས་ཀྱི་བྱང་སེམས་ཐོག་མ་བ་ལ་བྱེད་དུ་ཟེར་བཏང་ན་ཡང་། ད་གི་བྱང་སེམས་རྣམས་ནི་ཐོག་མར་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ནས། དེའི་འོག་ཏུ་བྱང་སེམས་ཀྱི་སྤྱོད་པ་ཕྱིན་དྲུག་ལ་སློབ་པ་ཡིན་པས་ཟེར་ནས། འོ་ཕྱིན་དྲུག་ལ་སློབ་པའི་སྐབས་ད། མཐའ་གཉིས་ལ་མི་བརྟེན་པའི་ཡེ་ཤེས་ལ་ར་དེ་ནས་སློབ་གི་ཟེར་ན། དེ་ནས་ད་མཐའ་གཉིས་ལ་མི་བརྟེན་པའི་ཡེ་ཤེས་དེ། ལམ་ཞུགས་ཀྱི་བྱང་སེམས་ཐོག་མ་བ་དེ་གི་རྒྱུ་ཡིན་ཟེར་ན་མི་འགྲིག་གི་ཟེར་ནས། འོ་དེ་ཟེར་གོ་ནོ་དེ་ལན་འདེབས་རྒྱུ་རེད། དེ་སྐྱོན་སྤོང་འདྲ་མོ་ཆི་ཡེད་རྒྱུ་རེད་ཟེར་ན། བྱང་སེམས་ཀྱི་རིགས་ཅན་དབང་པོ་རྣོན་པོས། འོ་ད་བྱང་སེམས་ཀྱི་རིགས་ཅན་དབང་པོ་རྟུལ་པོ་ཟེར་ར་རྣོན་པོ་གཉིས་ཡོད་གོ་མོ། རྣོན་པོ་གིས་སྔོན་དུ་དེ་ཁོ་ན་ཉིད་ཀྱི་ལྟ་བ་བཙལ་ནས་ཟེར། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་གོང་བ་སྔོན་དུ་དེ་ཁོ་ན་ཉིད་ཀྱི་ལྟ་བ་བཙལ་ནས། འོ་ཡ། སྟོང་ཉིད་རྟོགས་པའི་ལྟ་བ་དེ་བཙལ་ལས་ནས། འོ་ཡ། ད་བྱང་ཆུབ་ཀྱི་སེམས་མ་རེད་འདི། སངས་རྒྱས་ཀྱི་གོ་འཕང་དུ་ཐོབ་ཐུབ་གི་ན་མི་ཐུབ་གི། ཐོབ་ཐུབ་ན་ད་སེམས་བསྐྱེད་རྒྱུ་རེད། འོ་ཡ། དབང་པོ་རྣོན་པོ་ཡིན་ན། དེ་ནས་སེམས་བསྐྱེད་པ་ཡིན་པས་སྐྱོན་ཉེས་པ་ཡང་མེད་པ་ནི་འཆད་པར་འགྱུར་རོ་ཟེར། འོ་ཡ། ད་དབང་པོ་རྣོན་པོ་གིས་འོ་དེ་ཁའི་དང་པོ་དེ་ཁོ་ན་ཉིད་ཀྱི་ལྟ་བ་བཙལ་ནས་དེ་ནས་ད་སེམས་བསྐྱེད་པ་རེད། དེ་ཡིན་ན་ད་དེ་ཁོ་ན་ཉིད་ཀྱི་ལྟ་བ་འོ་དེ་ལམ་ཞུགས་ཀྱི་བྱང་སེམས་ཐོག་མ་བ་གི་རྒྱུར་སོང་ན་ད་འགྲིག་གི། ད་དབང་པོ་རྣོན་པོ་ལ་སྦྱར་ན་ར་འགྲིག་གོ་ནི་རེད། དབང་པོ་རྟུལ་པོ་ར་དབང་པོ་རྟུལ་པོ་ཕལ་ཆེར་ལ་འགྲིག་གོ་ནི་རེད། འོ་ཡ། ཡོངས་རྫོགས་ཡང་འགྲིག་ནི་མ་རེད། དེ་ཡིན་ན་ད་འདི་བསྟན་ཆོས་གསུམ་སྔོན་དུ་འགྱོ་དགོས་ཟེར་གོ་ནོ་དེ་དབང་པོ་རྣོ་རྟུལ་གཉིས་ཀའི་དབང་དུ་བྱས་པ་རེད། འོ་ཡ། དབང་པོ་རྣོན་པོ་ཁོ་ན་དབང་དུ་བྱས་པ་མ་རེད། དབང་པོ་རྣོན་པོ་ཡིན་གྱི་ན་ད་ཁྱབ་ཡོད་ནི་རེད། དབང་པོ་རྣོན་པོ་ཡིན་གྱི་ན། ད་བྱང་སེམས་དབང་པོ་རྣོན་པོ་གི་དབང་དུ་བྱས་ན། ད་འདི་ལམ་ཞུགས་ཀྱི་བྱང་སེམས་ཐོག་མ་བ། འོ་ད་ལམ་ཞུགས་ཀྱི་བྱང་སེམས་ཐོག་མ་བ། འོ་དེ་གི་སྔོན་དུ་སྟོང་ཉིད་རྟོགས་པའི་ལྟ་བ་དེ་འགྲོ་དགོས་པའི་ཁྱབ་པ་དང་། འོ་དབང་པོ་རྟུལ་པོ་དབང་དུ་བྱས་ན་ཁྱབ་པ་ཡོད་ནི་མ་རེད་དྲ། དབང་པོ་རྟུལ་པོ་ཕལ་ཆེར་ལ་ཡང་དེ་མོ་ཡིན་ནི་རེད། འོ་དེ་ཡིན་ད་ན་ད་འདི་བསྟན་ཆོས་གསུམ་ད་ལམ་ཞུགས་ཀྱི་བྱང་སེམས་ཐོག་མ་བ་གི་རྒྱུ་ཡིན་ཟེར་གོ་ནོ་དེ། འོ་ཡ། དབང་པོ་རྣོ་རྟུལ་གཉིས་ཀའི་དབང་དུ་བྱས་པ་རང་ག་དེ་ཟེར་གྱི་རེད། ཡང་མཁས་པ་ཁ་ཅིག་གིས་དབང་པོ་རྣོན་པོ་ཁོ་ན་གི་དབང་དུ་བྱས་པ་རེད་ཟེར། འོ་ད་དེ་མོ་ཟེར་དགོས་ནོ་དེ་ཁེ་ཡོད་ནི་རེད། དེ་ཡིན་ད་ན་ད་འདི་གི་རྣམ་བཤད་དགོངས་པ་རབ་གསལ། འོ་ཡ། འདི་གི་འདི་བལྟས་ཡོང་ན་ར་ད་འདི་གི་གོ་བ་ལེན་འཇོག་གི་སྟེང་ནས་ད་མཁས་པ་ཆེན་པོ་རིགས་ར་ད་འདྲ་དགོས་ནི་མ་རེད། ད་ཡོངས་རྫོགས་ཀྱི་སྟེང་ནས་ད་དེ་གང་བ་གི་རྣམ་བཤད་ཀྱི་དགོངས་པ་གི་སོང་ཡོད་གི། འོ་ད་རང་གིས་ར་དེ་ལྟ་དགོས་ནི་རེད། དེ་ནི་འདི་བ་གི་ཡང་མཐའ་གཅིག་ཏུ་བ་གི་འདི་ཉིད་བདེན་གྱི་གཞན་ནི་གཏི་མུག་གོ་ཟེར་ནས། ད་ཡོངས་སུ་རྫོགས་པ་ད་རང་གི་ཡིག་ཆ་ན་བཤད་གོ་ནོ་དེ་བདེན་ན་ཟེར་ནོ། ད་གཞན་པ་ནི་ད་གཏི་མུག་ཡིན་ཟེར་ནོ། ད་དེ་མོ་ཡིན་ན་ར་ཡང་འགྲིག་གོ་ནི་མ་རེད། ཡང་དེ་ནས་ད་བྱང་ཆུབ་ཀྱི་སེམས་བཤད་བཏང་ནི་རེད། ཡ། གཉིས་སུ་མེད་པའི་བློ་ནི། ཡ། གཉིས་སུ་མེད་པའི་བློ་ནི། གཟུང་འཛིན་གཉིས་སུ་སྣང་བ་མེད་པ་མིན་གྱི། འགྲེལ་པར་མཐའ་གཉིས་དང་བྲལ་བའི་ཤེས་རབ་ལ་བཤད་ལ། དེ་ཡང་བྱང་སེམས་ཀྱི་སྔོན་དུ་འོང་བ་མི་འགལ་ལོ་གསུངས། འདི་སྐབས་ཀ་གཉིས་སུ་མེད་པའི་བློ་གསུངས་ཏེ། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་གསུངས་ནས། གཉིས་སུ་མེད་པའི་བློ་དེ་གཟུང་འཛིན་གཉིས་སུ་སྣང་བ་མེད་པ་མིན་ཏེ། གཟུང་འཛིན་གཉིས་སུ་སྣང་བ་མེད་པ་མིན་ཏེ་སོགས་ཀྱི་ད་ཚོ། འདི་གཉིས་སྣང་ན་བའི་བདག་ནོ་གི་ད་སྟོང་ཉིད་རྟོགས་པའི་བློ་དེ་མོ་ཟིག་གོ་རྒྱུ་མིན་ཏེ། དེ་གོ་ཐུབ་ན་དོན་དམ་སེམས་བསྐྱེད་ལ་གོ་རྒྱུ་ནི། གཉིས་སུ་མེད་པའི་བློ་ནི་གཟུང་འཛིན་གཉིས་སུ་སྣང་བ་མེད་པ་མིན་གྱི་ཟེར། སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་བློ་འོ་དེ་མོ་ཟིག་གོ་རྒྱུ་མིན། གཟུང་འཛིན་གཉིས་སུ་སྣང་བ་མེད་པ་མིན་གྱི་ཟེར། འགྲེལ་པར་མཐའ་གཉིས་དང་བྲལ་བའི་ཤེས་རབ་ལ་བཤད་ལ་ཟེར། ད་འདི་གཉིས་སུ་མེད་བློ་གསུངས་ཏེ་མཐའ་གཉིས་དང་བྲལ་བའི། འདི་སྐབས་ཀྱི་གཉིས་དེ་གཟུང་འཛིན་གཉིས་སུ་སྣང་བ་མེད་པ་མིན་གསུངས་ནོ་དེ་གཉིས་སྣང་མེད་ནོ་གི་དེ་གོ་རྒྱུ་མིན་ཟེར། འོ་ཡ། མཐའ་གཉིས་དང་བྲལ་བའི་ཤེས་རབ། འོ་ཡ། དེ་ལ་བྱའོ་གི། འགྲེལ་པ་ན། རང་འགྲེལ་ན། དེ་ཡང་བྱང་སེམས་ཀྱི་སྔོན་དུ་འོང་བ་མི་འགལ་ལོ་གསུངས། ད་མཐའ་གཉིས་དང་བྲལ་བའི་ཤེས་རབ་དེ་ད་བྱང་སེམས་ཀྱི་སྔོན་དུ་འོང་བ་ད་མི་འགལ་གི། འོ་གཟུང་འཛིན་གཉིས་སུ་སྣང་བ་མེད་པ་དེ་ལ་གོ་ཐུབ་ན། གཟུང་འཛིན་གཉིས་སུ་སྣང་བ་མེད་པ་དེ་ལ་གོ་ཐུབ་ན། ད་བྱང་སེམས་ལས་དང་པོ་བ་གི་སྔོན་དུ་འོང་བ་འགལ་གི། འོ་ཡ། དེ་ཐེག་ཆེན་གྱི་འཕགས་ལམ་མ་ཐོབ་ན། གཟུང་འཛིན་གཉིས་སུ་སྣང་བ་མེད་པའི་བློ་དེ་མི་སྐྱེ། དོན་དམ་པའི་སེམས་བསྐྱེད་ལ་འཆད་པ་ནི་ཤིན་ཏུ་མ་འབྲེལ་ཏེ་ཟེར། འོ་ད་དོན་དམ་སེམས་བསྐྱེད་ལ་འཆད་གོ་ནོ་དེ་ཡིན་ན་ཤིན་ཏུ་མ་འབྲེལ་ཏེ་ཟེར། ད་དོན་དམ་སེམས་བསྐྱེད། ཤིན་ཏུ་མ་འབྲེལ་ཏེ། གཉིས་སུ་མེད་ལོ་ཞེས་པས་ཐོག་མར་ཞུགས་པའི་བྱང་སེམས་ཀྱི་རྒྱུའི་ཤེས་རབ་ཀྱང་སྟོན་དགོས་པས་སོ་ཟེར། ད་གཉིས་སུ་མེད་ལོ་གསུངས་ནོ་དེ་ཐོག་མར་ཞུགས་པའི་བྱང་སེམས། བྱང་སེམས་ལས་དང་པོ་བ་གི། འོ་ད་བྱང་སེམས་ཀྱི་ལམ་ལ་ཐོག་མར་ཞུགས་པ་གི་བྱང་ཆུབ་སེམས་དཔའ་དེ་གི་རྒྱུར་གྱུར་པའི་ཤེས་རབ་ར་སྟོན་དགོས་གི། དེ་དགོས་ནོ་གི་དོན་དམ་སེམས་བསྐྱེད་ལ་བཤད་ན་མི་འགྲིག་གི། དེ་རེད། དེ་ནས་གཉིས་པ་ནི། གཉིས་པ། ད་འདི། བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱིས་ཡང་རྩ་བར་བསྟན་པ། འོ་ཡ། སྙིང་རྗེས་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ་ཟེར་རོ། བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱིས་ཡང་རྩ་བར་བསྟན་པ། ད་སྙིང་རྗེ་དེ་ད་བྱང་ཆུབ་ཀྱི་སེམས་འདྲ། གཉིས་སུ་མེད་ལོ། འོ་ཡ། སྟོང་ཉིད་རྟོགས་པའི་ལྟ་བ། འོ་དེ་གཉིས་ཀྱི་རྒྱུར་སྟོན་པ་དེར། གཉིས་པ་ནི་བྱང་ཆུབ་ཀྱི་སེམས་དང་གཉིས་སུ་མེད་པའི་ཡེ་ཤེས་ཀྱི་རྩ་བ་ཡང་སྙིང་རྗེ་ཡིན་པས་ན་ཟེར། འོ་དེ་གཉིས་ཀྱི་རྩ་བ་ཡང་སྙིང་རྗེ་ཡིན་པས་ན། དེ་གསུམ་གྱི་ནང་ནས་སྙིང་རྗེ་གཙོ་བོ་ཉིད་དུ་བསྟན་པར་བཞེད་ནས་ཟེར། འོ་ད་འདིར་བསྟན་ཆོས་གསུམ་པོ་གི་ནང་ནས་ར་སྙིང་རྗེ་གཙོ་བོ་ཡིན་ནོ། དེ་བསྟན་པར་བཞེད་ནས། གང་ཕྱིར་ཞེས་སོགས་གསུངས་སོ་ཟེར། ད་གང་ཕྱིར་མཚན་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིས་གསུངས་ནོ་དེ། འོ་རྒྱུ་གསུམ་གྱི་ནང་ནས་ར་སྙིང་རྗེ་གཙོ་བོ་ཡིན་ནོ། དེ་སྟོན་རྒྱུ་གི་ཆེད་དུ་ད་གསུངས་ནས། གང་གི་ཕྱིར་སྙིང་བརྩེ་བ་ནི། རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ཐོག་མར་སྐྱེད་པ་ལ་གལ་ཆེ་བ་ས་བོན་དང་ནི་འདྲ་ལ་ཟེར། བར་དུ་གོང་ནས་གོང་དུ་སྤེལ་བ་ལ་ཆུ་དང་འདྲ་ཞིང་ཟེར། ཐ་མར་གདུལ་བྱའི་ཡུན་རིང་དུ་ལོངས་སྤྱོད་པའི་གནས་ལ་འབྲས་བུའི་སྨིན་པ་ལྟ་བུར་འདོད་པར་གྱུར་པ། དེའི་ཕྱིར་ཟླ་བའི་ཞབས་བདག་གིས་ཉན་རང་དང་སངས་རྒྱས་དང་བྱང་སེམས་དང་དེའི་རྒྱུ་གཞན་གཉིས་ལས་ཀྱང་ཐོག་མར་རམ་ཟེར། ཐོག་མར་ཟེར་གོ་ནོ་དེ་འདི་ཤེས་འགྲེལ་བརྒྱབ་ན་ཆོག་ཡང་ན་བསྟན་བཅོས་རྩོམ་པའི་ཐོག་མར་སྙིང་རྗེ་ཆེན་པོ་ལ་བསྟོད་པར་བགྱིའོ་ཟེར། འོ་དེ་རེད། གང་གི་ཕྱིར་སྙིང་བརྩེ་བ་ནི་ཟེར་ཡོད་ག། སྙིང་བརྩེ་བ་ཉིད་ནི་ཟེར་ནས་ཉིད་མེད་ག། འོ་ཡ། ཉིད་ཡོད་ན་བཤད་གོ་གོ། འོ་ཡ། གང་གི་ཕྱིར་སྙིང་བརྩེ་བ་ནི་ཟེར། ད་གང་ཕྱིར་མཚན་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ཟེར་གོ་ནོ། འོ་དེ་རེད། གང་གི་ཕྱིར་སྙིང་བརྩེ་བ་ནི། འོ་ད་སྙིང་རྗེ་ཆེན་པོ་ཡིན་གྱི་ན་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི། ད་རྒྱལ་བའི་ལོ་ཏོག་ཕུན་ཚོགས། ད་སྤངས་རྟོགས་མཐར་ཕྱིན་པ་དེ་ཡིན་གྱི་ན་རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ། ད་ལོ་ཏོག་ཕུན་སུམ་ཚོགས་པ་གི་གཟུགས་སུ་བཀོད་བཏང་། འོ་ད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི་ཐོག་མར་སྐྱེད་པ་ལ་གལ་ཆེ་བ་ཟེར། འོ་ད་ཐོག་མར་སྐྱེད་པ་ལ་གལ་ཆེ་བ་ས་བོན་དང་འདྲ་གི། དེ་ནས་བར་དུ་གོང་ནས་གོང་དུ་སྤེལ་བ་ལ་ཆུ་དང་འདྲ་གི། འོ་ད་ཐ་མར་གདུལ་བྱའི་ཡུན་རིང་དུ་ལོངས་སྤྱོད་པའི་གནས་ལ་འབྲས་བུའི་སྨིན་པ་དང་འདྲ་གི། འོ་ད་འབྲས་བུ་ལེགས་པར་སྨིན་བཏང་ན་གདུལ་བྱ་གི་ཡུན་རིང་དུ་ད་ལོངས་སྤྱོད་པའི་གནས་སུ་གྱུར་ད་གོ། འོ་ཡ། འོ་དེ་མོ་གི་རྒྱུ་མཚན་ད་སྙིང་རྗེ་ཆེན་པོ། བརྩེ་བ་སྙིང་རྗེ་ཆེན་པོ་ད་རྒྱལ་བའི་ལོ་ཏོག་ཕུན་ཚོགས། འོ་ཡ། རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ཐོག་མར་སྐྱེད་པ། ད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་སྐྱེད་པ་ལ་ད་ཐོག་མཐའ་བར་གསུམ་དུ་གལ་ཆེ་ནོ། དེ་གི་རྒྱུ་མཚན་གྱིས། གང་ཕྱིར་ཟེར་གོ་དུས་ཚོ་གང་གི་ཕྱིར་ཟེར་ན་ད་རྒྱུ་མཚན་གང་གི་ཕྱིར། འོ་ཆི་ཟིག་གི་ཆེད་དུ་ད་སྙིང་རྗེ་བསྟོད་པ་ཡི་སྒོ་ནས་ཟེར་བཏང་ན་ད་རྒྱལ་བའི་ལོ་ཏོག་ཕུན་ཚོགས་སྐྱེད་པ་ལ་ད་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་ནོ་གི་རྒྱུ་མཚན་གྱིས་ད་དེ་ཟེར་བཏང་ན་དེའི་ཕྱིར། གང་གི་རྒྱུ་མཚན་གང་གི་ཕྱིར་ཟེར་ན་ད་རྒྱུ་མཚན་དེ་ཡི་ཕྱིར་ཟེར། ད་ཟླ་བའི་ཞབས་བདག་ཉིད་ཀྱིས་ཟེར། བདག་གིས་ཟེར་ད་ཐོག་མར་ཟེར་གོ་ནོ་དེ། ཉན་རང་དང་སངས་རྒྱས་དང་བྱང་སེམས་དང་དེའི་རྒྱུ་གཞན་གཉིས་ལས་ཀྱང་ཐོག་མར་ཟེར་ནས་འོ་དེ་ཤེས་འགྲེལ་བརྒྱབ་ན་ཆོག། ཡང་བསྟན་བཅོས་རྩོམ་པའི་ཐོག་མར་ཟེར་ནས་འོ་དེ་ཟེར་ན་ཆོག། གང་ཡིན་ན་ར་འགྲིག་འདུག། འོ་ད་སྙིང་རྗེ་ཆེན་པོ་ལ་བསྟོད་པར་བགྱིའོ། དེ་ཡང་ད་གཟོད་བསྟོད་པ་མིན་གྱི་དེ་མ་ཐག་ཏུ་རྒྱལ་བའི་ལོ་ཏོག་བསྐྲུན་པ་ལ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་བསྟན་པ་དེ་ཉིད་དོ་ཟེར། བསྟོད་པར་བགྱི་དེ་ཟེར་ན་ཡང་། ད་བགྱི་བགྱིས་བགྱིད་ཟེར་ནས། ད་བགྱི་ཟེར་ན་ཅིག་མང་བ་སྦྱར་ནོ་ཅིག་ན་མོ་དོ་གོ་མོ། འོ་ད་འདི་ནས་མང་བ་གཞུག་ནས་ད་བསྟོད་པར་བགྱི་ཟེར་ནོ་དེ་གོ་རྒྱུ་མིན། དེ་ཡང་ད་གཟོད་བསྟོད་པ་མིན་གྱི་ཟེར་གོ་ད་གཟོད་ཟེར་གོ་དུས་ད་ཚོ་རྗེས་ནས་བསྟོད་པ་མིན། དེ་ཡང་ད་གཟོད་བསྟོད་པ་མིན་གྱི་ཟེར་ནོ། ད་གཞུག་ནས་བསྟོད་ཀྱི་ཟེར་ནོ་དེ་མིན་ཟེར་ནོ། དེ་མ་ཐག་ཏུ་ཟེར་ནོ་ད་གོང་དེ་མ་ཐག་ཏུ་བཤད་བཏང་ནོ། རྒྱལ་བས་ལོ་ཏོག་བསྐྲུན་པ་ལ་ད་ཐོག་མཐའ་བར་གསུམ་དུ་གལ་ཆེ་བར་བསྟན་པ་དེ་ཉིད་དོ་ཟེར་ནོ། ཐོག་མཐའ་བར་གསུམ་དུ་གལ་ཆེ་བར་བསྟན་པའི་སྙིང་རྗེ་དེ་ཉིད་ལ་ད་བསྟོད་པ་ཡིན་ནི་ཡིན། ད་རེད། ཉིད་ཀྱི་སྒྲས་ནི་གང་ཕྱིར་བརྩེ་ཉིད་ཟེར་གོ་ནོ། ཉིད་ཀྱི་སྒྲས་ནི་དཔེའི་སྐབས་སུ་ཕྱིའི་ལོ་ཏོག་ལ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུམ་སོ་སོ་བར་སོང་བ་ལྟ་བུར་མིན་པར་ཟེར། འོ་ད་དཔེའི་སྐབས་ན་ཐོག་མཐའ་བར་གསུམ་དུ་ལོ་ཏོག་ལ་ཐོག་མཐའ་བར་གསུམ་དུ་གལ་ཆེ་ནོ། ད་མི་འདྲ་བ་སོ་སོ་རུང་། ཐོག་མར་ས་བོན་གལ་ཆེ་བ། བར་དུ་ཆུ་གལ་ཆེ་བ། ཐ་མར་སྨིན་པ་གལ་ཆེ་བ་ཟེར་ནས། འོ་ཡ། དཔེའི་སྐབས་ནས་ཡིན་ན་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུམ་པོ་སོ་སོ་སོང་གི་རེད། འོ་ད་དོན་གྱི་སྐབས་སུ་དེ་མོ་བ་གི་སོ་སོ་སོང་བ་ལྟ་བུ་མིན་པར་ཟེར། ད་འོ་ཡ། མིན་པར། དོན་གྱི་སྐབས་སུ་རྒྱལ་བས་ལོ་ཏོག་ལ་སྙིང་རྗེ་ཁོ་ན་ཐོག་མཐའ་བར་གསུམ་དུ་གལ་ཆེ་བར་བསྟན་ཏོ་ཟེར། འོ་ཡ། ད་དོན་གྱི་སྐབས་སུ་རྒྱལ་བས་ལོ་ཏོག་ལ་ད་སྙིང་རྗེ་ཁོ་ན། ད་ཐོག་མར་འདི་གལ་ཆེ་བ། བར་དུ་ཡང་འདི་གལ་ཆེ་བ་ཟེར་ནས་སོ་སོ་ནས་བཤད་ཀྱི་མེད་ཡ་ནས། ད་སྙིང་རྗེ་ཁོ་ན་ད་ཐོག་མཐའ་བར་གསུམ་དུ་གལ་ཆེ་བར་བསྟན་པ་ཡིན། ད་གཉིས་སྒྲ་གི་ནུས་པ། གང་ཕྱིར་བརྩེ་ཉིད། གཉིས་སྒྲ་གི་ནུས་པ་དེ། སྔོན་ཆད་སྐྱབས་མགོན་སྐུ་ཕྲེང་བདུན་པ་ལྷ་ས་ཡོད་དུས་ད་ཚོ་ད་གཅིག་གི་51་ཡིན་ནི། དགའ་ལྡན་ནས་གསུང་གི་དམ་བཅའ་བཞག་དམ་བཅའ་བཞག་ནས་དབུ་མ་གསར་བ་ཡིན་ཟེར་ནས་ནང་གཅིག་གི་ནང་ནས་ད་དམ་བཅའ་བཞག་ད་ནི་དབུ་མ་གི་སྐྱོར་དཔོན་དུ་ཚིག་འཁྲི་གཏོང་རྒྱུ་དགའ་ནི། སྐུ་ཕྲེང་བདུན་པ་གི་དམ་བཅའ་བཞག་ནོ་ག་ད་འཛིན་གྲྭ་གི་གཞན་པ་རིགས་ཀྱིས་ཁྱེད་ནང་ཁ་ཚིག་འཁྲི་གཏོང་མི་ཉན་ཟེར་ནས་དེ་དོན་སྟེང་ནས་ཐོངས་ཟེར། ཡང་དེ་ཁ་མ་ཉན་ཞེ་ན་གང་གི་ཚིག་འཁྲི་གཏོང་། བརྩེ་བ་སྙིང་རྗེ་ཆེན་པོ་ཉིད་ཆོས་ཅན་ཟེར། རྒྱལ་བས་ལོ་ཏོག་ཕུན་ཚོགས་བསྐྱེད་པ་ལ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པར་ཐལ་ཟེར་ནས། འདོད་ཟེར། མ་ཡིན་པར་ཐལ། མེད་ཕྱིར་ཟེར་ན། འོ་རྩོད་གཞི་སྐྱོན་ཅན་ཟེར་ཁྱོད་ད་ཁྱེད་གོ་བ་མེད་ཟེར། དེ་རྒྱ་གི་སེམས་དེ་སོང་། འོ་དེ་ཡིན་ན་འདི་ན་ཉིད་ཟེར་གོ་ནོ་དེ་གི་དོན་དག་འདི་ན་འདི་བཤད་གོ་ནོ་དེ་རེད། ད་དེ་མིན་འདི་རྟོག་པ་ཁོ་ན་མེད་ཟེར་གོ་ནོ་གི་དེ་ཁེ་ཡོད་སོང་ན། ཟེར་གོ་ནི་རེད། ད་ཅིག་ཚིག་འཁྲི་གི་རྩོད་པ་དེ་མོ་ཙམ་ཟེར། ཡང་དེ་ནས་ཐོག་མར་གལ་ཆེ་བ་ལ་ས་བོན་ལྟ་བུ་ཡིན་ཚུལ་ནི་ཟེར། འོ་ད་ཐོག་མར་གལ་ཆེ་བ་ས་བོན་ལྟ་བུ་ཡིན་ཚུལ་ནི། འདི་ལྟར་སྙིང་རྗེ་ཆེན་པོ་ཅན་ནི། སེམས་ཅན་གྱི་སྡུག་བསྔལ་གྱིས་སྡུག་བསྔལ་བས། སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་བསྐྱབ་པའི་ཕྱིར་དུ། བདག་གིས་སེམས་ཅན་འདི་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བཏོན་ཏེ། སངས་རྒྱས་ལ་ངེས་པར་སྦྱར་བར་བྱའོ་སྙམ་དུ་ཆེད་དུ་བྱ་བ་ལ་དམིགས་པའི་སེམས་བསྐྱེད་ལ་ཟེར། ཐོག་མར་གལ་ཆེ་ཚུལ། འོ་ཡ། ཐོག་མར་གལ་ཆེ་བ་ས་བོན་ལྟ་བུ་ཡིན་ཚུལ་ཡིན་ན་འདི་ལྟར་ཟེར། སྙིང་རྗེ་ཆེན་པོ་ཅན་ནི་ཟེར། འོ་ད། སྙིང་རྗེ་ཆེན་པོ་ཅན་ཟེར་ཡིན་དང་ན། སེམས་ཅན་སྡུག་བསྔལ་གྱིས་སྡུག་བསྔལ་བས། འོ་སེམས་ཅན་སྡུག་བསྔལ་གྱིས། སེམས་ཅན་གྱི་སྡུག་བསྔལ་གྱིས་ཟེར་གོ་ད་ཚོ་སེམས་ཅན་གྱི་སྟེང་ང་བྱུང་གོ་ནོ་གི་སྡུག་བསྔལ་དེ་གི་ད་སྡུག་བསྔལ་བས་ཟེར་གོ་ད་ཚོ། སྙིང་རྗེ་ཅན་རང་ཉིད་སྡུག་བསྔལ་བས། འོ་ཡ། ད་སེམས་ཅན་སྡུག་བསྔལ་གྱིས་མནར་གོ་ནོ་དེ་རིག་ན་ད་སྙིང་རྗེ་ཅན་ཁོ་རང་ད། ཁོ་རང་གི་ད་མི་བཟོད་ནོ། འོ་ཡ། ཁོ་རང་ལ་མི་བཟོད་པ་ཟིག་ཡོང་། འོ་ད་འདི་ལྟར་སྙིང་རྗེ་ཆེན་པོ་ཅན་ནི་སེམས་ཅན་གྱི་སྡུག་བསྔལ་གྱིས་སྡུག་བསྔལ་བས་ཟེར་གོ་ད་ཚོ་སེམས་ཅན་གྱི་སྡུག་བསྔལ་གྱིས་ད་སྙིང་རྗེ་ཅན་རང་ཉིད་སྡུག་བསྔལ་བས་ཟེར་ནོ་དེ་དོན། འོ་ཡ། ད་རང་གིས་མི་བཟོད་པ་བྱུང་ཐུབ། སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་ད་བསམ་མེད་ཡོང་དུས་ད་ཚོ་ད་རང་གིས་སྡུག་བསྔལ་གང་ལ་བ་གྱུར། འོ་ཡ། རང་གིས་མི་བཟོད་པ། འོ་ཡ། ད་བྱུང་ཐུབ། ད་འདི་ཉན་རང་གི་རྒྱུད་ཀྱི་སྙིང་རྗེ་ཟེར་བ་ཡིན་ན་ཅིག་ཟེར་གོ་ནི་རེད། སྐྱི་མོ་གིས་མི་བཟོད་ནོ་གི་སྙིང་རྗེ་ལྟ་བུ། བྱང་ཆུབ་སེམས་དཔའ་གི་སྙིང་རྗེ་ཟེར་དེ་ཡིན་ན་ཤས་མི་བཟོད་པའི་སྙིང་རྗེ་ཟེར་ནོ། ཤ་ཟ་བཞག་ཤས་ཟེར་ནོ། ཤས་མི་བཟོད་པའི་སྙིང་རྗེ་ཟེར་ནོ་དེ། དཔེར་ན་ཡིན་ན་མྱེ་གིས་སྐྱི་མོ་ཐུག་སོ་ལ་ཀ་སྲེག་ན་དེ་མོ་མི་བཟོད་པ་ཡོང་ནི་རེད་དྲ་ར། མི་བཟོད་པ་ཆེན་པོ་ཡོང་ནི་མ་རེད། ཞིག་ནང་གི་ཤ་གི་ལ་ཀ་མྱེ་གིས་རེག་ན་ད་མི་བཟོད་པ་ཆེན་པོ་ཡོང་ནི་རེད། དེ་ཁེ་ད་ཉན་རང་གི་སྙིང་རྗེ་ར་དེ་མོ་ཡིན་གྱི་ན་ཕྱི་གི་སྐྱི་མོ་གིས་མི་བཟོད་ནོ་གི་སྙིང་རྗེ་དེ་མོ་ཟེར་ཡིན་ཟེར། བྱང་ཆུབ་སེམས་དཔའ་གི་སྙིང་རྗེ་ཡིན་གྱི་ན་ནང་གི་ཤ་གིས་མི་བཟོད་ནོ་གི་སྙིང་རྗེ་དེ་མོ་ཟེར་ཡིན་ཟེར། དེ་མོ་ཟེར་ཡིན་གྱི་ར། ཤས་མི་བཟོད་པའི་སྙིང་རྗེ་ཟེར་གོ་ནོ་ད་དེ་སྟེང་ནས་གོ་དགོས་ནི་རེད། ཤ་ཟ་བཞག་ཤེས་ཟེར་ནས་ཤ་གི་མི་བཟོད་ནོ་གི་སྙིང་རྗེ་ཟེར། འོ་དེ་རེད། དེ་འདི་ན་ད་སྙིང་རྗེ་ཆེན་པོ་ཅན་ནི་སེམས་ཅན་གྱི་སྡུག་བསྔལ་གྱིས་ཟེར་ནོ། འོ་སེམས་ཅན་གྱི་སྡུག་བསྔལ་གྱིས་ད་སེམས་ཅན་སྡུག་བསྔལ་གྱིས་མནར་གོ་ནོ་དེ་རིག་ནས་དེ་ན་ད་སེམས་ཅན་གྱི་སྡུག་བསྔལ་དེ་གིས་ད་རང་ཉིད་སྡུག་བསྔལ་བ་གིས་ད་བཏང་གཏོང་གི་ཟེར་ནོ་དེ་རེད། འོ་ཡ་སྡུག་བསྔལ་བས་ཟེར་ནོ། འོ་ད་རང་ཉིད་ལ་མི་བཟོད་པ་དེ་ཡོང་གི་དེ་དང་ད། སེམས་ཅན་གྱི་སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་བསྐྱབ་པའི་ཕྱིར་དུ་ཟེར་ནོ། འོ་དེ་གས་ད་སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་བསྐྱབ་པའི་ཕྱིར་དུ་ཟེར་ནོ། སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་ད་སྡུག་བསྔལ་ཡོངས་སུ་རྫོགས་པ་ལས་བསྐྱབ་པའི་ཕྱིར་དུ་ཟེར་ནོ། འོ་དེ་རེད། འོ་བདག་གིས་སེམས་ཅན་འདི་ཐམས་ཅད་འཁོར་བའི་སྡུག་བསྔལ་ལས་སྡུག་བསྔལ་ནས་བཏོན་ཏེ་ཟེར་ནོ། འོ་ད་དེ་མོ་གི་སྟེང་ནས་ད་སེམས་བསྐྱེད་གི་ཟེར་ནོ་དེ་རེད། འོ་ཡ། བདག་གིས་སེམས་ཅན་འདི་ཐམས་ཅད་འཁོར་བའི་སྡུག་བསྔལ་ནས་བཏོན་ཏེ་ཟེར། འཁོར་བའི་སྡུག་བསྔལ་ལས་ཐར་གི་ཞིག་ཡིན་ཏེ་སངས་རྒྱས་ལ་ངེས་པར་སྦྱར་བར་བྱའོ་སྙམ་དུ། འོ་ད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་དུ། ཆེད་དུ་བྱ་བ་ལ་དམིགས་པའི་སེམས་བསྐྱེད་ལ་ཟེར། འོ་ད་ཆེད་དུ་བྱ་བ་གཞན་དོན་ལ་དམིགས་པའི་སེམས་བསྐྱེད་གི་ཟེར། དེ་ཡང་རང་གིས་སངས་རྒྱས་ཐོབ་པ་ལ་རག་ལས་པར་མཐོང་ནས་ཟེར། འོ་ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་ན། ཡང་རང་གི་གནས་བབ་འདི་མོ་ཟིག་གི་སྟེང་ནས་སེམས་ཅན་ཐམས་ཅད་ཕར་ཞོག་སེམས་ཅན་གཅིག་གི་གཅིག་ར་མཐར་ཐུག་གི་བདེ་བ་ལ་འགོད་མི་ཐུབ་གི་ཟེར། འོ་ཡ་སངས་རྒྱས་ཀྱི་གོ་འཕང་ལ་འགོད་མི་ཐུབ་གི། འོ་དེ་ད་དེ་འགོད་པའི་ནུས་པ་སུ་ཡོད་གི་ཟེར་ན་ད་སངས་རྒྱས་ཉག་གཅིག་ལ་ཡོད་ནོ་དེ་ཤེས་དེ་དང་ད་རང་གིས་སངས་རྒྱས་ཐོབ་པ་ལ་རག་ལས་པར་མཐོང་ནས་ཟེར་ནོ། འོ་ད་དེ་རེད། དེ་ཡང་རང་གིས་སངས་རྒྱས་ཐོབ་པ་ལ་རག་ལས་པར་མཐོང་ནས། བདག་གིས་འདི་རྣམས་ཀྱི་དོན་དུ་བླ་མེད་བྱང་ཆུབ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་དུ། འོ་ཡ་ད་སེམས་ཅན་ཐམས་ཅད་སངས་རྒྱས་ལ་འགོད་རྒྱུ་སངས་རྒྱས་གོ་འཕང་ལ་འགོད་རྒྱུ་གི་དོན་དུ་ད། ཐོག་མར་རང་གི་བླ་མེད་བྱང་ཆུབ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་དུ། འོ་ཡ་ཅིས་ཀྱང་ཐོབ་པར་བྱའོ་སྙམ་དུ། བྱང་ཆུབ་ལ་དམིགས་པའི་སེམས་ངེས་པར་བསྐྱེད་དོ་ཟེར་ནོ། དེ་ད་བྱང་ཆུབ་ལ་དམིགས་པའི་སེམས་ད་དེ་གས་བསྐྱེད་གི། ད་གཞན་དོན་དོན་གཉེར་གྱི་འདུན་པ་ར་བྱང་ཆུབ་དོན་གཉེར་གྱི་འདུན་པ་གཉིས་ཀ་འདི་ན་རྒྱུ་འབྲས་ཀྱི་སྟེང་ན་ཡོང་གོ་ནོ་དེ་རེད། ད་གཞན་དོན་དོན་གཉེར་གྱི་འདུན་པ་དེ་རྒྱུ་གི་འཇོག་དགོས་ཟེར་ནོ། བྱང་ཆུབ་དོན་གཉེར་གྱི་འདུན་པ་དེ་སེམས་བསྐྱེད་ཀྱི་གྲོགས་ན་ཡོད་ཟེར་ནོ། འོ་དེ་རེད། འོ་ཡ་ད་ཆེད་དུ་བྱ་བ་ལ་དམིགས་པའི་སེམས་བསྐྱེད་དོ། ཐོག་མར་ཆེད་དུ་བྱ་བ་ལ་དམིགས་པའི་སེམས་བསྐྱེད། ད་སེམས་བསྐྱེད་ཀྱི་ཕྱོགས་གཅིག་རེད། འོ་ཡ་མཚན་ཉིད་ཀྱི་ཕྱོགས་གཅིག་རེད། དེ་ནས་ད་བྱང་ཆུབ་ལ་དམིགས་པའི་སེམས་ངེས་པར་བསྐྱེད་དོ། དེ་འདྲ་བའི་དམ་བཅའ་བ་དེ་ཡང་། འོ་ད་དེ་འདྲའི་དམ་བཅའ། འོ་ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་པ། འོ་དེའི་ཆེད་དུ། རང་ཉིད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ། འོ་ཡ་ད་དེ་མོ་གི་དམ་བཅའ་བོ། དེ་འདྲ་བའི་དམ་བཅའ་བ་དེ་ཡང་ཟེར། དམ་བཅའ་བ་དེ་ཡང་། གཉིས་སུ་མེད་པའི་ཡེ་ཤེས་ཀྱིས་མཚོན་པའི་སྦྱིན་སོགས་ཀྱི་སྤྱོད་པ་དོར་ན་མི་འགྲུབ་པར་མཐོང་ནས་ཟེར། འོ་ད་དེ་འདྲའི་དམ་བཅའ་དེ་ཡིན་གྱི་ན། ད་གཉིས་སུ་མེད་པའི་ཡེ་ཤེས་ཀྱིས་མཚོན་པའི་ཟེར་ནས་གཉིས་སུ་མེད་པའི་ཡེ་ཤེས་འདི་ཡིན་གྱི་ན། ད་སྤྱོད་པ་གི་ནང་གི་གཙོ་བོ་རེད། འོ་ཡ། འོ་ད་སྤྱོད་པ་འདིས་མཚོན་པའི་སྦྱིན་སོགས་ཀྱི་སྤྱོད་པ་དོར་ན། འོ་ད་སྦྱིན་སོགས་ཀྱི་སྤྱོད་པ་དོར་ན་མི་འགྲུབ་པར་མཐོང་ནས་ཟེར། འོ་ད་དེ་མོ་གི་བསམ་པ་གི་དམ་བཅའ་བསམ་པ་གི་གོ་ཆ་བརྟན་པོ་ཟིག་དགོས་ནོ་དེ་ཡང་མི་ཆོག་གི། ཡིན་གཅིག་མིན་གཉིས། འོ་ཡ་འབྲས་བུ་དེ་ཐོབ་པ་ལ་ད། ལམ་དུ་སྒྲུབ་དགོས། འོ་ཡ། སྦྱིན་སོགས་ཀྱི་སྤྱོད་པ་དོར་ན་མི་འགྲུབ་པར་དུ་མཐོང་བའི་དེ་དང་ད་ཡེ་ཤེས་གཙོ་བོར་གྱུར་པའི་སྤྱོད་པ་ལ་ཡང་ངེས་པ་ཁོ་ནར་འཇུག་ཤེ་ན་ཟེར། དེ་ནས་ད་ཡེ་ཤེས་གཙོ་བོར་གྱུར་པའི་སྤྱོད་པ་ལ་ད་སྦྱིན་སོགས་ཀྱི་སྤྱོད་པ་ལ་ད་ངེས་པ་ཁོ་ནར་འཇུག་ཤེས་ཟེར། འོ་ད་གདོན་མི་ཟ་བར་འཇུག་གི། ངེས་པ་ཁོ་ནར་འཇུག་ཤེ་ན། སངས་རྒྱས་ཀྱི་ཆོས་ཀུན་གྱི་ས་བོན་ནི་སྙིང་རྗེ་ཆེན་པོ་ཡིན་ནོ་ཟེར། འོ་ད་སངས་རྒྱས་ཀྱི་ཆོས་ཀུན་གྱི་ས་བོན་ནི་སྙིང་རྗེ་ཆེན་པོ་ཡིན་ནོ། འོ་དེ་རེད། དེ་ན་ད་བྱང་ཆུབ་ཀྱི་སེམས་གི་ས་བོན་འདྲ་སྙིང་རྗེ་གི་གསུངས་ཡོད་ད་ནོ། ད་སངས་རྒྱས་ཀྱི་ཆོས་ཀུན་གྱི་ས་བོན་འདི་ད་སྙིང་རྗེ་ཆེན་པོ་ཡིན་ནོ། ད་སྙིང་རྗེ་ཆེན་པོ་ཡོད་ན་ད་སངས་རྒྱས་ཀྱི་གོ་འཕང་ད་ལག་མཐིལ་ན་ཡོད་ཟེར་ནས་ད་མདོ་ར་དེ་ན་དེ་གསུངས་དང་། དོན་འདི་ལ་དགོངས་ནས་རིན་ཆེན་ཕྲེང་བ་ལས་ཟེར། ཐེག་པ་ཆེན་པོ་གང་ཞིག་ལས། སྙིང་རྗེ་སྔོན་བཏང་སྤྱོད་ཀུན་དང་། ཡེ་ཤེས་དྲི་མ་མེད་བྱེད་པ། སེམས་ཡོད་སུ་ཞིག་དེ་ལ་མོས་ཟེར། ཅེས་སྙིང་རྗེ་སྔོན་དུ་བཏང་བའི་སེམས་བསྐྱེད་ཀྱིས་དྲངས་པའི་སྤྱོད་པ་སྤྱི་དང་། ཁྱད་པར་དུ། མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པའི་ཡེ་ཤེས་ཀྱི་སྤྱོད་པ་གསུམ་གྱིས་ཐེག་ཆེན་གྱི་དོན་ཀུན་བསྡུས་པར་གསུངས་སོ་ཟེར། འོ་ད་ཐེག་པ་ཆེན་པོ་གང་ཞིག་ལས། སྙིང་རྗེ་སྔོན་བཏང་སྤྱོད་ཀུན་དང་ཟེར་ནས་སྙིང་རྗེ་སྔོན་དུ་བཏང་བའི་སྤྱོད་པ་ཐམས་ཅད། འོ་ཡེ་ཤེས་དྲི་མ་མེད་བྱེད་པ། འོ་སེམས་ཡོད་སུ་ཞིག་དེ་ལ་མོས་ཟེར། ད་ལུང་འདི་གིས་ཆི་བསྟན་ཡོད་ཟེར་ན། ད་སྙིང་རྗེ་སྔོན་དུ་བཏང་བའི་སེམས་བསྐྱེད་ཀྱིས་དྲངས་པའི་སྤྱོད་པ་སྤྱི་དང་། ཁྱད་པར་དུ་མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པའི་ཡེ་ཤེས་ཀྱི་སྤྱོད་པ་གསུམ། འོ་ཡ། ད་སྙིང་རྗེ་སྔོན་དུ་བཏང་བའི་སེམས་བསྐྱེད། ད་སྦྱིན་སོགས་ཀྱི་སྤྱོད་པ་སྤྱི། འོ་དེ་ནས་དེའི་ནང་ནས་ར་མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པའི། འོ་ཡ། ད་ཡེ་ཤེས་ཀྱི་སྤྱོད་པ། འོ་ཡ། སྤྱོད་པ་དྲུག་གི་ནང་ནས་སྤྱོད་པ་ཐ་མ། འོ་དེ་ཚོ་གསུམ་པོ། ཡེ་ཤེས་ཀྱི་སྤྱོད་པ་གསུམ་གྱིས་ཐེག་ཆེན་གྱི་དོན་ཀུན་བསྡུས་པར་གསུངས་སོ་ཟེར། འོ་ཐེག་པ་ཆེན་པོ་གི་དོན་ཐམས་ཅད་པོ་ད་བསྡུས་བཞག་གོ་དེ་ཟེར་དང་། ད་ཐེག་པ་ཆེན་པོ་གི་དོན་ཐམས་ཅད་པོ་ད་བསྡུས་བཞག་གོ་དེ་ཟེར་གོ་དུས་ད་ཚོ། ད་སྙིང་རྗེ་སེམས་བསྐྱེད་ཀྱིས་དྲངས་པའི་སྤྱོད་པ་སྤྱི། འོ་དེ་ནས་ད་གཉིས་སུ་མེད་པའི་ཡེ་ཤེས། འོ་མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པའི་ཡེ་ཤེས་ཟེར་གོ་ནོ་དེ་རེད། མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་ཚོ་ད། དམིགས་གཏད་ཟེར་གོ་ནོ་དེ་ཟེར་གོ་ནི་རེད། ད་རྟག་པར་ལྟ་བ་ར་ཆད་པར་ལྟ་བ་གི་རྟག་ལྟ་གི་དམིགས་གཏད། རྟག་ལྟ་གི་དམིགས་གཏད། ད་དཔེ་ལེན་རྒྱུ་ན་གཞི་མྱུ་གུ་ལྟ་བུ་བདེན་པར་གྲུབ་པ་དེ་ཉིད་རྟག་ལྟ་གི་དམིགས་གཏད་རེད། ཆད་ལྟ་གི་དམིགས་གཏད་མྱུ་གུ་གཏན་མེད་དེ་ཆད་ལྟ་གི་དམིགས་གཏད་རེད། འོ་ཡ། མཐར་འཛིན་དམིགས་གཏད། འོ་ཡ། མཐར་འཛིན་དམིགས་གཏད་ཟེར་གོ་དུས་ད་ཚོ། ད་རྟག་ལྟ་ར་ཆད་ལྟ་གི་འཛིན་སྟངས་ཀྱི་འོ་དེ་གཉིས་ཀ། དེ་དང་ད་མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པའི་ཟེར་ནོ་ད། མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པའི་ཟེར་ནོ་ད། མཐའ་གཉིས་དང་བྲལ་བའི། འོ་ཡ། ད་དབུ་མ་དེ་རྟོགས་པའི་ཡེ་ཤེས་སྤྱོད་པ་དེ་ཟེར་གོ་ནོ། འོ་ད་ཐེག་པ་ཆེན་པོ་གི་དོན་ཡོངས་རྫོགས་ད་འདི་ཚོ་གསུམ་པོ་གི་ནང་ལ་ད་བསྡུས་བཞག་གོ། ད་སྙིང་རྗེ་ཆེན་པོ་སེམས་བསྐྱེད་ཀྱིས་དྲངས་པའི་སྤྱོད་པ་སྤྱི། དེའི་ནང་ནས་ར་སྤྱོད་པ་གི་ནང་ནས་ཡང་སྤྱོད་པ་གི་གཙོ་བོ་མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པའི་ཡེ་ཤེས་ཀྱི་སྤྱོད་པ། འོ་དེ་ཚོ་གསུམ་པོ་གི་ད་ཐེག་པ་ཆེན་པོ་གི་དོན་ཐམས་ཅད་ད་བསྡུས་བཞག་གོ། འདི་ཚོ་གསུམ་པོ་གི་ནང་ད་འདུ་ཡ། ད་ཐབས་ཤེས་ཡོངས་རྫོགས། འོ་ཡ། ད་ནང་འདུ་གོ་ནི་རེད། དེ་ནས་ཡང་སེམས་བསྐྱེད། སེམས་བསྐྱེད་ཀྱིས་དྲངས་པའི་སྤྱོད་པ། དེ་ནང་ནས་ཡང་གཉིས་སུ་མེད་པའི་བློ། འོ་ཡ། དེ་ཚོ་གསུམ་པོའི་ནང་ར་ཡང་འདུ་གོ་ནི་རེད། བར་དུ་གལ་ཆེ་བ་ལ་ཆུ་དང་འདྲ་ཚུལ་ནི་ཟེར་ན། འོ་ད་སྙིང་རྗེ་བར་དུ་གལ་ཆེ་བ་ལ་ཆུ་དང་འདྲ་ཚུལ་ཡིན་ན། སྙིང་རྗེའི་ས་བོན་གྱིས་བྱང་ཆུབ་ཀྱི་སེམས་ཀྱི་མྱུ་གུ་ཐོག་མར་བསྐྱེད་དུ་ཟིན་ཀྱང་ཟེར། འོ་ད་སྙིང་རྗེ་གི་ས་བོན་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་མྱུ་གུ་ཐོག་མར་བསྐྱེད་དུ་ཟིན་ཀྱང་ཟེར། འོ་ཡ། ཐོག་མར་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བཏང་ན་ར། དེའི་ཕྱིས་སྙིང་རྗེའི་ཆུས་ཡང་དང་ཡང་དུ་མ་ཆུས་ན་ཟེར། འོ་ད་དེའི་འཕྲོ་ནས་ར། བྱང་ཆུབ་ཀྱི་སེམས་སྐྱེས་ནོ་གི་འཕྲོ་ནས་ར་བྱང་ཆུབ་ཀྱི་སེམས་དེ་གོང་འཕེལ་ལ་འགྱོ་རྒྱུ་གི་ཆེད་དུ་ད། བརྩོན་པ་བསྟེན་དགོས། བྱང་ཆུབ་ཀྱི་སེམས་དེ་ཡིན་གྱི་ན། གདམས་པའི་མཐིལ་དུ་བཟུང་བས་ནས་ད་ཡང་དང་ཡང་དུ་སྦྱངས་ཡས་ནས། འོ་ཡ། ད་བྱམས་སྙིང་རྗེ་ར་ད་སྦྱངས་ནོ་གི་སྟེང་ནས་ད་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཤུགས་དེ་ད་ཡར་གོང་འཕེལ་ལ་གཏོང་དགོས། འོ་ཡ། ད་དེའི་ཕྱིས་སྙིང་རྗེའི་ཆུས་ཡང་དང་ཡང་དུ་མ་ཆུས་ན་ཟེར། ད་སྙིང་རྗེ་གི་ཆུ་གིས་ཡང་དང་ཡང་དུ་མ་ཆུས་ན་ཟེར། ཆུས་པ་ཟེར་ནོ་ད་བྲན་པ་ར་བརླན་པར་བྱས་པ་གི་དོན། སྙིང་རྗེ་གི་ཆུ་གིས་ཡང་དང་ཡང་དུ་བརླན་པར་མ་བྱས་ན། འབྲས་བུ་སངས་རྒྱས་ཀྱི་རྒྱུར་གྱུར་པའི་ཚོགས་གཉིས་ཡང་ཡང་བ་མ་བསགས་པ་འདི་ཟེར། འོ་ད་བསོད་ནམས་ཀྱི་ཚོགས་ར་ཡེ་ཤེས་ཀྱི་ཚོགས་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་གསོག་མི་ཐུབ་གི། འོ་ད་སྙིང་རྗེ་གི་སྟོབས་ཤུགས་ཇེ་ཆེ་བཏང་ཡས་ནས་དེ་མ་ཡིན་ན། ཡང་སུ་དགོས་ནི་རེད། ཚོགས་གཉིས་གོང་འཕེལ་ལ་གཏོང་མི་ཐུབ་གི། འོ་ཡ། ད་ཚོགས་གཉིས་ཡང་བ་མ་བསགས་ན། ཚོགས་གཉིས་ཡང་བ་མ་བསགས་པ་འདི་ངེས་པར་ཉན་རང་གང་རུང་གི་མྱ་ངན་ལས་འདས་པ་མངོན་དུ་བྱེད་ལ་ཟེར། འོ་ཡ། ད་ཡང་གཅིག་མིན་གཉིས་སྙིང་རྗེ་གི་སྟོབས་ཤུགས་ཇེ་ཆེ་ན་སོང་གི་སོང་གི། ཡང་བྱང་ཆུབ་སེམས་དཔའ་དེ་ཡིན་གྱི་ན་ཉན་རང་གང་རུང་གི་མྱ་ངན་ལས་འདས་པ་མངོན་དུ་བྱེད་ཟེར། ད་དམན་ལམ་མ་ལྷུང་བས་ནས། འོ་ཡ། ད་ཉན་རང་གང་རུང་གི་མྱང་འདས་དེ་མངོན་དུ་བྱེད་གི་ཡོད་ཟེར། དེ་མོ་ཡོད་པོ་ཡོང་གི་ཡོད་ཟེར། སྙིང་རྗེའི་ཆུས་ཡང་ཡང་བཀྲུས་ན་དེ་ལྟར་མི་འགྱུར་རོ་ཟེར། ད་སྙིང་རྗེ་གི་ཆུ་གིས་ཡང་དང་ཡང་དུ་བརླན་པར་བྱས་ན་དེ་ལྟར་མི་འགྱུར་གི་ཡོད་ཟེར། སེམས་བསྐྱེད་ཀྱི་སྟོབས་ཤུགས་གོང་ནས་གོང་དུ་འཕེལ་ལས་ནས་ད། དེ་རེད། མཉམ་མེད་ཇོ་བོ་རྗེ་བོད་ལ་ཕེབས་དུས་ད་ཚོ་བོད་གི་ད་ཚིག་ཆེ་ཆེ་དྲག་དྲག་དེ་མོ་ག་ལ་ག་ན་བྲིས་ནི་རེད། ཉམས་ལེན་ཆི་ཟིག་ག་ཉམས་ལེན་གོ་ནི་ཟེར་ནས། ག་ཡི་དུས་ད་སོ་ད་བྱང་ཆུབ་ཀྱི་སེམས་སྒོམ་དགོས་ཟེར། ཆོས་པོ་བཤད་རྒྱུ་དགའ་དང་ཟེར། བྱང་ཆུབ་ཀྱི་སེམས་སྒོམ་དགོས་ཟེར། ད་ཟེར་ལན་བཏབ་དུས་ད་སོ་ད། བྱམས་སྙིང་རྗེ་སྒོམ་ཚུལ་དེ་དྲིས་དང་། བྱམས་སྙིང་རྗེ་སྒོམ་ཚུལ་དེ་དྲིས་བྱུང་ནས་ད་གསལ་བོ་ཟིག་ལན་འདེབས་མ་ཐུབ། དེ་བྱུང་ད། ཇོ་རྗེ། ད་ཚིག་ཐུགས་མ་དགྱེས་ནས་ད། བྱམས་པ་དང་སྙིང་རྗེ་སྦྱོང་མི་ཤེས་པའི་བྱང་ཆུབ་སེམས་དཔའ་བོད་ཀྱིས་ཤེས་པ་ཟེར་ནས་ད། དེ་གསུངས་ནོ་ད་དེ་རེད། བྱམས་པ་དང་སྙིང་རྗེ་སྦྱོང་མི་ཤེས་པའི་བྱང་ཆུབ་སེམས་དཔའ་བོད་ཀྱིས་ཤེས་པ་ཟེར། ད་བྱམས་པ་ར་སྙིང་རྗེ་སྦྱོང་མ་ཐུབ་ན་བྱང་ཆུབ་ཀྱི་སེམས་སྦྱོང་རྒྱུ་ཟེར་བ་གི་མེད་གི། འོ་ད་བྱམས་པ་ར་སྙིང་རྗེ་སྦྱོང་མི་ཤེས་ནོ་གི་བྱང་ཆུབ་སེམས་དཔའ་བོད་ཀྱིས་ཤེས་པ་ཟེར། ད་སྐབས་དེ་ར་དེ་མོ་ཡོད་དང་ནི་ཇོ་བོ་རྗེ་བོ་ལ། དེ་ད་ཚོ་ད་ལོ་འདི་ལོ་ཙཱ་བ་རིན་ཆེན་བཟང་པོ། ད་མཁས་པ་ཆེན་པོ་ཡིན། ལོ་ཙཱ་བ་རིན་ཆེན་བཟང་པོ་གི་ཐུགས་དགོངས་པ་ད། ད་ཇོ་བོ་རྗེ་ཨ་ཏི་ཤ། ད་དེ་ད་ཚོ་ཨ་ཏི་ཤ་ཟེར་ནི་མ་རེད། ཇོ་བོ་རྗེ་ཡིན་གྱི་ན། ད་བཙུན་པ་ཟིག་ད་འགྲན་ཟླ་མེད་པ་ཟིག་ཡིན་དགོས་གི། ད་མཁས་པ་ད་དེ་མོ་ཡིན་གྱི་མ་རེད། དེ་ཟེར་ད་ང་རྒྱལ་ཡོད་ནི། དེ་ནས་ཇོ་བོ་རྗེ་ཕེབས་པས་ནས། ད་ལོ་ཙཱ་བ་རིན་ཆེན་བཟང་པོ་སང་ང་དྲི་བ་ཟིག་ཡིན་དང་། དྲི་བ་དེ་དྲི་ད་ཚོ་དྲི་བ་དང་པོ་མོ་ལན་བཏབ་ནོ་ཞེ་གི་འགྲིག་སོང་ནི་རེད། ང་ཡོང་མི་དགོས་པར་འདུག་ང་ཡོང་མི་དགོས་པར་འདུག་ད་འདི་མོ་མཁས་པ་ནི་ད་ང་ཡོང་མི་དགོས་གི་ཟེར་ནས་ད་སོང་དང་། དྲི་བ་གཉིས་པ་ད་ཆོས་ཐམས་ཅད་སྟན་ཐོག་གཅིག་ལ་ཉམས་སུ་ལེན་ཚུལ། དེ་མོ་ཟིག་དྲིས་ན། དེ་དྲིས་ད། ལོ་ཙཱ་བ་རིན་ཆེན་བཟང་པོ་སང་གི་ལན་ཟིག་བཏབ་པས་ཁྱེད་ད། ང་ཡོང་དགོས་པར་འདུག་ང་ཡོང་དགོས་པར་འདུག་ཟེར། འོ་དེ་སོང་། ད་ལན་བཏབ་མོ་ད་བ་གི་ཡིད་མ་ཚིམ་པར་ད་མ་འགྲིག་ད། དེ་ནས་ད་ལོ་ཙཱ་བ་རིན་ཆེན་བཟང་པོ་གི་སང་གི་མངའ་རིས་མཐོ་ལྡིང་ལྷ་ཁང་ནི་ད་འོག་ཁང་བར་ཁང་སྟེང་ཁང་དེ་ཤེས་ཡོད་ནི་ད་འོག་ན་ཅིག་ཐེག་ཆེན་གི་མདོ་ལུགས་གི་ལྷ་ར་ད་རྒྱུད་སྡེ་འོག་མ་གི་ལྷ། བར་ཁང་ན་ཡང་ཅིག་ཡང་རྣལ་འབྱོར་རྒྱུད་གྲྭ་དེ་མོ་གི་ལྷ། ད་སྟེང་ཁང་ན་བླ་མེད་གི་སྐོར་གི་ལྷ། ད་ལྷ་གི་སྐུ་བརྙན་འདྲ་དེ་མོ་བ་གི་ཐང་ཀ་ར་དེ་མོ་མང་ང་ཡོད་ནི་རེད། དེ་མཇལ་གི་ཕེབས་དུས་ད་ཚོ་ད་ཇོ་བོ་རྗེ་སང་དེ་མཇལ་གི་ཕེབས་དུས་ད་ཚོ་ད་ལྷ་གཅིག་གི་འདི་ན་ཐོན་ན་ད་རྒྱུད་སྡེ་དེ་དང་དེ་གི་དོན་དག་གི་གནད་འགག་ཚང་ནོ་གི་བསྟོད་པ་ཚིག་བཞི་རེ་མཛད་གི་མཛད་གི་སོང་། དེ་མཛད་ལས་ཁྱེར་སོང་ད་ལོ་ཙཱ་བ་རིན་ཆེན་བཟང་པོ་ད་གཏིང་ནས་ད་ཧ་ལས་སོང་། སྐྲག་སོང་། འོ་ད་མཁས་པ་ད་འགྲན་ཟླ་མེད་པའི་མཁས་པ་ཟིག་རེད་ཟེར་ནས་ད་སྐྲག་སོང་། འོ་ད་དེ་མོ་གི་ལོ་རྒྱུས་ད་ཁེ་ཡོད་ནི་རེད། འོ་ད་འདི་ན་ར་ད་བར་དུ་གལ་ཆེ་བ་ཚིག་བྱང་ཆུབ་ཀྱི་སེམས་གོང་འཕེལ་ལ་གཏོང་དགོས་ན་སྙིང་རྗེ་གི་ཆུ་གིས་ཡང་དང་ཡང་དུ་བརླན་པར་བྱེད་རྒྱུ་དེ་གལ་ཆེ་སོང་། ཐ་མར་གལ་ཆེ་བ་ལ་སྨིན་པ་དང་བྲལ་ཚུལ་ནི། འོ་ཡ། རྒྱལ་བའི་གོ་འཕང་ཐོབ་ཏུ་ཟིན་ཀྱང་སྙིང་རྗེ་སྨིན་པ་དང་བྲལ་ན། འོ་ད་སངས་རྒྱས་གོ་འཕང་ཐོབ་སོང་ན་ར། སྙིང་རྗེ་གི་སྨིན་པ། འོ་ཡ། ད་སྙིང་རྗེ་ཆེན་པོ་དང་བྲལ་སོང་ན། འཁོར་བ་ཇི་སྲིད་ཀྱི་བར་དུ་སེམས་ཅན་རྣམས་ཀྱིས་ཉེ་བར་ལོངས་སྤྱོད་པའི་རྒྱུར་མི་འགྱུར་ཞིང་ཟེར། འོ་ད་སངས་རྒྱས་བཅོམ་ལྡན་འདས་དེ་འཁོར་བ་ཇི་སྲིད་ཀྱི་བར་དུ་སེམས་ཅན་རྣམས་ཀྱིས་ཉེ་བར་ལོངས་སྤྱོད་པའི་རྒྱུ་གི་མི་འགྱུར་གི། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དེ་མ་བསྐོར་ན། ད་སེམས་ཅན་གྱི་དེ་ད་ལོངས་སྤྱོད་ཀྱི་མེད་གསུངས། ཉེ་བར་ལོངས་སྤྱོད་པའི་རྒྱུར་མི་འགྱུར་ཞིང་ཟེར། ཉན་རང་དང་བྱང་སེམས་འཕགས་པའི་ཚོགས་གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་པ་འཕེལ་བར་ཡང་མི་འགྱུར་ལ་ཟེར། ཉན་རང་དང་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པའི་ཚོགས། འོ་ཡ། གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་པ་འཕེལ་བར་ཡང་མི་འགྱུར་ལ་ཟེར། འོ་ད་ཆོས་ཀྱི་འཁོར་ལོ་མ་བསྐོར་ན། ད་ཆོས་ཀྱི་འཁོར་ལོ་བསྐོར་ནས་རྟེན་འབྲེལ་ཟབ་མོ་གི་དོན་བསྟན་ནོ་གི་སྟེང་ནས་ད། ཉན་རང་གི་ལམ་ལ་བཀོད། དེ་ནས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་ཡང་ཐེག་པ་ཆེན་པོ་གི་ལམ་ལ་ཞུགས། དེ་ནས་ད་ཐེག་པ་ཆེན་པོ་གི་ལམ་ལ་རིམ་པ་བཞིན་དུ་བསླབས་ནས་སངས་རྒྱས་ཀྱི་གོ་འཕང་ཐོབ། ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཀི་ར་ཕྱིར་ར་ཡང་ཉན་རང་ང་ཆོས་བསྟན། བསྟན་ན་ད་འདི་ཁེ། ད་ཉན་རང་དང་བྱང་སེམས་འཕགས་པའི་ཚོགས་གཅིག་ནས་གཅིག་ཏུ་བརྒྱུད་པ་ཟེར། གཅིག་ནས་གཅིག་ཏུ་བརྒྱུད་པ་འདི་ཁེ་ད་ཡོང་དགོས་གོ། བརྒྱུད་པ་ཆད་གི་མེད་གི། གཅིག་ནས་གཅིག་ཏུ་བརྒྱུད་པ་ཟེར། འོ་ཡ། ཉན་རང་དང་བྱང་སེམས་འཕགས་པའི་ཚོགས་གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་པ་འཕེལ་བར་ཡང་མི་འགྱུར་ལ་ཟེར། འོ་ད་དེ་མོ་འཕེལ་བར་མི་འགྱུར་གི། འབྲས་བུའི་སར་སྙིང་རྗེ་ཆེན་པོ་རྒྱུན་ལྡན་དུ་འཇུག་ན། འོ་ད་འབྲས་བུར་དཀའ་བ་སྙིང་རྗེ་ཆེན་པོ་རྒྱུན་ལྡན་དུ་འཇུག་ན་དེ་ལས་ལྡོག་སྟེ་འབྱུང་བའོ་ཟེར། འོ་ད་འཁོར་བ་ཇི་སྲིད་ཀྱི་བར་དུ་སེམས་ཅན་རྣམས་ཀྱི་ཉེ་བར་ལོངས་སྤྱོད་པའི་རྒྱུ་གི་ར་འགྱུར་གི། འོ་ཡ། ད་ཉན་རང་འདྲ་བྱང་སེམས་འཕགས་པའི་ཚོགས་གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་པ་འཕེལ་བར་འགྱུར་གི་ཟེར། དེ་ལས་ལྡོག་སྟེ་འབྱུང་བའོ་ཟེར། འོ་དེ་ལྟ་ན་ད་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000། འོ་ཡ། ཆོས་ཀྱི་ཕུང་པོ་84000་གསུངས་ནོ་ར། སངས་རྒྱས་བྱ་རྒྱུའི་ཕུང་པོའི་གནས་དེ་མོ་མང་ང་གསུངས་བཏང་ནོ་མིན་ཟེར་ནས་མཁས་པ་རིགས་ཀྱིས་གསུངས་ན་དེ་འོ་ནོ། བྱ་རྒྱུའི་ཕུང་པོའི་གནས་ད་ལས་རྒྱུ་མེད་སོང་ནས། འོ་ཡ། ལས་རྒྱུ་མེད་སོང་ནས་ད་དཔེ་ཆོས་ཏག་ཏག་གསུངས་ཡོད་ད་དང་དེ་མིན་ཟེར་ནོ། ད་སེམས་ཅན་གྱི་ཉོན་མོངས་པ་འདུལ་རྒྱུ་བོ་ཆེད། འོ་ཡ། སེམས་ཅན་བདེ་བ་ལ་འགོད་རྒྱུ་ར་སྡུག་བསྔལ་ལས་ཐར་གི་འཇུག་རྒྱུ་བོ་ཆེད་དུ་ད། འོ་ཆོས་ཀྱི་ཕུང་པོ་གཅིག་གསུངས་ན་ར་ཆོས་ཚིག་བཞི་བ་ཟིག་གསུངས་ན་ར་སེམས་ཅན་གྱི་དོན་དུ་ད་གསུངས་ནས། ད་གསུང་རྒྱུ་དགའ་བཏང་ནས་གསུངས་ནོ་མིན། བྱ་རྒྱུའི་ཕུང་ནས་ཟེར་ནས་འོ་དེ་གོ་རྒྱུ་ཆེ་ནི། དེ་མིན་དེ་དེ་རིང་ད་ཚོ་སངས་རྒྱས་དངོས་སུ་བཞུགས་ད་ཚོ་ར། ཡང་ན་དགེ་ཚུལ་སློང་འདྲ་དེ་ཡ་དགེ་སློང་འདྲ་དེ་མི་དགའ་ནི་རིགས་གི། རང་གི་ཡང་བྱ་ཡི་ན་འདྲ་དེ་མོ་ཡང་རབ་ཏུ་བྱུང་བའི་གནས་དེ་ཡིན་ན་ཁྱོད་བ་གི་ལས་མེད་རིགས་གི་ནང་སོང་ཡི་བྱེད་གོ་ནི་ཟེར་ནས། ལས་ཀ་མེད་ནི་རིགས་གི་ནང་སོང་ཡི་བྱེད་གོ་ནི་ཟེར། འོ་དེ་ཁེ་འདི་བ་རང་ན་དེ་ཁེ་འདི་བའི་ལུང་འདྲ་དེ་ན་དེ་མོ་གི་ཚིག་མང་ང་ཡོད་ནི། ད་ངོ་མ་སངས་རྒྱས་ཀྱི་ཉན་ཐོས་ཡིན་གྱི་ན་དོན་ཉུང་བ་བྱ་བ་ཉུང་བ་རེད་མོ། ཅིག་གི་བལྟས་ན་ལས་ཀ་མེད་ནི་ཟིག་རེད་གི་མོ། ད་ལས་ཀ་ཀློག་པ་ཐོས་བསམ་འགྲོ་བོ་སྤོང་བ་བསམ་གཏན་ནི་རེད། འོ་ཡ། ད་དེ་མིན་འདི་གྲོང་བར་གི་ལས་གོ་ནོ་དེ་མོ་ད་མང་ང་མང་ང་ཚོང་དེ་འོ་ད་ཧ་ནི་ཧ་ནི་ག་ཡི་གི་མ་རེད། སོ་ནམ་རྣམ་བཞི། རབ་ཏུ་བྱུང་བ་ཡིན་མིན་སོ་ནམ་རྣམ་བཞི་སྤངས་མ་སྤངས་གི་སྟེང་ནས་ད་འཇོག་པ་ཟེར་ནས། ད་སོ་ནམ་རྣམ་བཞི་ཟེར། ཞིང་གི་སོ་ནམ། ཕྱུགས་ཀྱི་སོ་ནམ། ཚོང་གི་སོ་ནམ་ཟེར། འོ་ཡ། དེ་སྟེང་ད་ཁ་ཡིན་ན་བུད་མེད་ཀྱི་སོ་ནམ་ཟེར། འོ་ཡ། ད་ཟེར་གི། སོ་ནམ་རྣམ་བཞི། སོ་ནམ་རྣམ་པ་བཞི་བོ་སྤངས་མ་སྤངས་གི་སྟེང་ནས་ད་རབ་བྱུང་བ་ཡིན་མིན་ད་དེ་ཁེ་འཇོག་པ། འོ་ཡ། ད་ལས་མེད་ཟེར་ནས་ལས་ཀ་མེད་ནོ་གི་མྱིང་དེ་བཏགས་བཞག་ནི་རེད། འདི་ནས་བ་གི་རང་གི་ཧ་རང་གི་ཧ་རང་ང་བ་གི་ཚོང་རྒྱབ་ཡོང་ནོ་ཁྱོད་ཚོང་ང་མི་ཞིག་ག་ལས་མེད་གི་ནང་སོང་ཆི་གོ་ནས་ཟེར་ནས། འོ་དེ་ཁེ་ད་སྐུག་ནོ་དེ་མོ་གི་དོན་དག་རིགས་འདི་བ་རང་ན་དེ་ཡོང་གི་ད་ནི། འོ་ཡ། དེ་ལྟར་ན་གང་ཕྱིར་ཞེས་པ་བཞིའི་དོན་བཀྲལ་བས་ནི་ཟེར། འོ་ཡ། གང་ཕྱིར་ཞེས་པ་གི་ཚིག་རྐང་བཞི་གི་དོན་བཀྲལ་བས་ནི། ཐེག་ཆེན་པ་བྱེད་པར་འདོད་ན། ཐོག་མར་ཡུལ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཞིག་དང་ཟེར། ད་ཐེག་ཆེན་པ་ཟིག་བྱེད་པར་འདོད་ན། ཐོག་མར་ཡུལ་སྙིང་རྗེ་ཆེན་པོ་གི་གཞན་དབང་དུ་གྱུར་པ་ཞིག་དང་ཟེར། འོ་དེ་རེད། སྙིང་རྗེ་གི་ད་རང་དབང་མེད་ནི་ཟིག་གཏོང་རྒྱུ། འོ་དེ་མོ་ཟིག་དེ་ནས་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་ཞིག་སྙིང་ཐག་པ་ནས་སྐྱེས་པ་དང་ཟེར། འོ་ད་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་ཟིག་སྙིང་ཐག་པ་ནས་སྐྱེས་པ་དང་། སེམས་བསྐྱེད་པས་ནི་གདོན་མི་ཟ་བར་བྱང་སེམས་ཀྱི་སྤྱོད་པ་སྤྱི་དང་ཟེར། ད་སེམས་བསྐྱེད་ནོ་ཡིན་ན་བསམ་པ་བཟང་ནོ་ཙམ་གྱིས་མི་ཆོག་གི་མོ། ཡིན་གཅིག་མིན་གཉིས། འོ་ཡ། ད་དེ་གི་ཐབས་དེ་ལ་བརྩོན་དགོས། སངས་རྒྱས་ཀྱི་ཐོབ་བྱེད་ཀྱི་ཐབས་དེ་ལ། སེམས་བསྐྱེད་པས་ནི་གདོན་མི་ཟ་བར་བྱང་སེམས་ཀྱི་སྤྱོད་པ་སྤྱི་དང་ཁྱད་པར་དུ་ཟབ་མོའི་ལྟ་བ་ཕུ་ཐག་གཅོད་དགོས་པར་འདུག་སྙམ་ནས། འོ་ད་སྤྱོད་པ་སྤྱི་ལ་བསླབ་དགོས་གི། ནང་སྒོས་སུ་ཟབ་མོ་གི་ལྟ་བ་ཕུ་ཐག་གཅོད་དགོས་པར་འདུག་སྙམ་ནས། དེ་དག་ལ་སློབ་པ་ཞིག་དགོས་པར་བསྟན་པ་ལ། འོ་དེ་དག་ལ་རིམ་པ་བཞིན་དུ་སློབ་དགོས་ནོ་དགོས་པར་བསྟན་པ་ལ་ངེས་པ་བརྟན་པོ་རྙེད་དགོས་སོ་ཟེར། འོ་ད་འདི་ཤོ་ལོ་ཀ་གཅིག་གི་དོན་བཀྲལ་ནོ་གི་སྟེང་ནས་ད་འདི་མོ་ཟིག་ད་གོ་དགོས་གི་ཟེར་ནས། འོ་དེ་ཟེར་གོ་ནི་རེད། འོ་ད་འདི་ན་བཤད་གོ་ནོ་གི་ཚིག་གི་ད་གི་ཚིག་གི་དོན་དག་དེ་གོ་སོང་ན་ད་ཆོག་ནོ། འོ་དེ་ཡིན་ན་ད་མི་འགྲིག་གི་དེ་ཟེར་གོ་ནི་རེད། འོ་ཡ། ད་ཐོས་བསམ་ཅིག་ཁ་ཕྱིར་བལྟས་གི་སོང་ན་ར། ད་གསུང་རབ་ཀྱི་དོན་གཏན་ལ་འབེབས་པའི་དབང་དུ་བྱས་ནས་འོ་དེ་ཁས་ཉན་ན་ད་མི་འགྲིག་གི་ཟེར། ད་རང་རྒྱུད་ལ་ཕན་རྒྱུ་ཆེད་དུ་ཆོས་ཐམས་ཅད་ཀྱི་བདུད་རྩི་ནང་དུ་བསྐོར་ཡས་ནས་འོ་དེ་ཁས་ད་ཐོས་བསམ་བྱེད་རྒྱུ་དེ་གལ་ཆེ་ནོ་དེ་བཤད་དགོས། ཡང་